སྦྲུལ་འདྲ་བོ་འདི་ཚང་མ་རེད། ད་འགྲོ་ནི་ཚུར་འགྲོ། ཡ་ཡ། ད་དེ་བཤད་གྲྭ་ལས་དེ་བཤད་གྲྭ། བཤད་གྲྭ་ལ་ལས་དེ་དེ་དཔེ་སྐྱིད་མྱོང་བར་ས་ཆ་ཡོད་སྐྱིད་པོ་བཟོས་ཤིག་དེ་མ་དཔེ་ཡག་པོ་བཟོས་ཤིག་ཉོ་ར་བཤད་ཡ་མ་ནོར་སོ་ལག་པ་དང་ནོར་སོ་ལག་པ་དང་ནོར་སོ་ལག་པ་དང་། ནོར་སོ་ལག་པ་དང་ནོར་སོ་གཉིས་ཆ་ལག་པ་དང་ངས་བརྙན་པར་ཉོ་བརྙན་པར་ཉོ་ལག་པ་དང་བརྙན་པར་ཉོ་ཡ་ད། བརྙན་པར་ག་རེ་ཉོ་རེད་གཉིས་ཆ་ལ། ལག་གུཌ་བརྙན་པར་ཉོ་ཡ་ལག་མ་དང་། ཁ་ཉན་མ་ཤ། སྒོར་སྒོར། ལ་ནི་པ་སྒོར་སྒོར་གཅིག་བྱས་ན་ན་གཅིག་བྱས། ང་པི་ལོ་ལོ་སྒོར་སྒོར། ཡ་ཡ། བཏང་དུ་ཤེས་ཏེ། ཤེས་རབ་གླིང་ལ་དངོས་གནས་བར་ཡར་རྒྱས་ཞུ་བཏང་འདུག་ད། ཤེས་རབ་གླིང་ཕྱོགས་ལ་ད་ང་དེ་ཐེངས་མ་དང་པོ་འགྲོ་བཞིན་ཡིན། ཀན་ཊིན་དོ་དང་ཀན་ཊིན་དང་པོ་ཡར་ཁ་ལག་ཅིག་ཟ། གྲོད་ཁོག་ལྟོགས་སོང་། པོ་ལབ་ཀིར་ད་ཕོ་ལུ་ད་ད། མ་རིག་གིར་ད་ནུ་སོ་མ་ཕབ། ཨ་ཕ་ང་ལ་མོ་བེལ་དེ་ར། ཁ་ཉན་པོ་ཞིག་འགྲིག་ཁ། ཁ་ཉན་པོ་ཞིག་འགྲིག་ཁ་ཉན་པོ་ཞིག་དཔེ་ཡག་རྫིག་པོ་བཟོས་ད་དངོས་གནས། དཔེ་ཡག་པོ་བཟོས་ཤག་འདི་བཟོས་རྒྱུ་མ་རེད། འདི་གསར་པ་རེད། ཀུ་ཏ་གསར་པ་རེད་ད་དེ་ལྟ་ཡོད། ཁྱོད་ཁྱོད་ཁྱོད་ཤི་དེ་ཁ། ཝ་ཝ་གསར་པ་རེད་འདུག་གི་སྐྱོ་ག་ལ། ཡག་པོ་བཟོས་ད་དེ་ལ། ཁྲེན། ཁྱོད་ཁ་ཉན་པོ་བྱོས་དང་ཁྲེན། ཀི་ཀི་ཁྲེན་མེད་ཁ་ཉན་པོ་བྱེད་མི་འདའ། ཨ་མ་གོ་ལེ། ས་མ་གོ་ལེ་མེ། ཁ་ཉན་པོ། ལམ་པ་འགྲོ་ཁྲིད་དོ། འདི་ཚང་མ་སངས་རྒྱས་སྟོང་སངས་རྒྱས་སྟོང་གཅིག་ཡོད་ད་སངས་རྒྱས་སྟོང་གཅིག་ཡོད་ཟེར། ཟུར་ཚང་མ་སངས་རྒྱས་སྟོང་སངས་རྒྱས་སྟོང་། འདི་མར་པ་ལོ་ཙཱ་བ་རོ། མར་པ་ལོ་ཙཱ་བ་ཞེས་འདི་གང་འདི། ག་རེ། མར་པ་ལོ་ཙཱ་བ། ཨོ་མ་འདི་མར་པ་ལོ་ཙཱ་བ། འདི་གང་འདི་རོ་ཁ་ཐུག་གང་འདི་དོ། འདི་རྡོ་རྗེ་འཆང་ཆེན་རེད། དེ་འདི་ཏེ་ལོ་པ་རེད། འདི་ནཱ་རོ་པ་རེད། ནཱ་རོ་པ། ཏེ་ལོ་པ་དང་ནཱ་རོ་པ། འཇམ་དཔལ་དབྱངས་རོ། ཨོ་འདི་འཇམ་དཔལ་དབྱངས་ཡ་ནི་ཟུར་འདི་ལ་ནི་རྒྱན་དྲུག་མཆོག་གཉིས་དེ། ཨ་ལེ་རྒྱན་དྲུག་མཆོག་གཉིས། ཨ་ལེ་ལགས་སོ་ལགས་སོ་ལགས་སོ་རྒྱན་དྲུག་མཆོག་གཉིས། ཨ་ནི་གང་འདི་ཉི་འོད་ཟེར་གྱི་བརྒྱད་རེད་ར། ཉི་འོད་ཟེར་གྱི་བརྒྱད། ལགས་སོ་ལགས་སོ་ཉི་འོད་ཟེར་གྱི་བརྒྱད། སྟོན་པ། ཡ་གང་དུ་ར་གུ་སེང་གེ། ཟུར་ཟུར་དང་ར་ཟུར་དང་། ཨ་ལེ་ལོ་གོང་དུ་གོང་ད་ལྟའི་བཞེས་ཀྱི་བར་དུ་ཀུན་སོང་། འདུག་འདུག་གུ་རུ་མཚན་བརྒྱད། གུ་རུ་ཤཱཀྱ་མུ་ནི་གུ་རུ། གུ་རུ་མཚན་བརྒྱད་ད་འདི་ནང་ལ་གུ་རུ་སེང་གེ་སྒྲ་སྒྲོགས་དང་གུ་རུ་ཉི་མའི་འོད་ཟེར་དང་ད། རེད་འདི། གུ་རུ་རྡོ་རྗེ་གྲོ། འདི་སི་ཏུ་པཎ་ཆེན། སི་ཏུ་པཎ་ཆེན། སི་ཏུ་གུ་རུ་སི་ཏུ་པཎ་ཆེན་ནི་སྐུ་ཕྲེང་བརྒྱད་པ། ཨ་ལེ་ལགས་སོ་ལགས་སོ། སི་ཏུ་པཎ་ཆེན། ཨ་ནི་གང་དེ་ལ་འདི་དོ། སི་ཏུ་པཎ་ཆེན་སྐུ་ཕྲེང་བརྒྱད་པ། གང་དེ་མི་ལ་རས་པ་དང་ཨ་ནི་མི་ལ་རས་པ་སྒམ་པོ་པ་དང་དུས་གསུམ་ཀརྨ་པ་དུས་གསུམ་མཁྱེན་པ་རེད། ཀརྨ་པ་དུས་གསུམ་མཁྱེན་པ། ཨ་ནི་སྒམ་པོ་པ། ཨ་ནི་ཕ་ཆུང་དེ་དུས་གསུམ་མཁྱེན་པ། དུས་གསུམ་མཁྱེན་པ་ལགས་སོ་ལགས་སོ་ལགས་སོ། འཇམ་དཔལ་དབྱངས། ཤོད་ར་མཇལ་བ་ཐེངས་མ་དང་པོ་ཡིན་ད། དཔེ་ཡག་པོ་འདུག་ནས་དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ལོ་ཤོད་འགྲོ་གི་མ་རེད་བ། ཨ་ནེ། ཨ་ནེ། ཨམ་ཅོག་འདུག་ནག་པ་འདུག་སེན་མོ་གཅིག་གི་མོ་ཅན་མི་འདུག་སེན་མོ་ཆེ་ཨ་ལ། འོ་དེ་ད་པཱ་ལགས་ཀྱིས་ནོར་འཛོམས་ལ་འགྲེལ་བཤད་འདྲ་ཞིག་བརྒྱབ་བསྡད་འདུག་ཨ། འོ་དེ་ད་ཚོགས་པ་ཚོགས་ཡ་གི་ད་དེ་བཏང་སོང་ད། ཏིང་ཏིང་ལགས་ཀྱི་ཁ་ལ་དེ་ད། ཚང་མ་ཚོགས་པ་ཚོགས་ཡ་ཟེར། རྒན་ཚང་མ་ནང་ལོགས་ཡར་ཕེབས་ཀྱི་འདུག་ཨ། ये लो भाई साहब, आपके व्यवहार के लिए काफी अच्छा है। ये भी गांव से। अच्छा, गांव का। हाँ, ये भी गांव का। ད་ད་ལྟ་དེ་ལ་དེ་སྒྲུབ་ཁང་ལ་འདུག་ཤེས་རབ་གླིང་གི་ད་འདི་མ་འགྲོ་ས་འདུག་ཤེས་རབ་གླིང་གི་ད་ལྟ་ང་ཚོ་མི་མེན་ཊེམ་པལ། འདི་མེན་ཊེམ་པལ་མ་འདི་ད་ལྟ་དེ་རེད་རེད། རྒན་གསོ་ཁང་རེད་ཅིག་ཟེར། དགོན་པ་ས་འདི་ལ། སྒོམ་རྒྱག་ས་དེ་ལ་སྒོམ་རྒྱག་ད་ལོ་གསུམ། ཟླ་གསུམ་ཉིན་གསུམ་འགྲོ་དེ་འདྲ་ཅིག་ལ་གཙང་མ་ཅིག་ཤེས་ཀྱི་མེད་ར། ངས་ད་ལོ་གསུམ་གསུམ་འགྲོ་ཅིག་ནང་ལོགས་མ་ཤེས་སྒོ་ཕྱེ་གི་མེད་ཟེར་ཏེ། ད་ད་ལོ་ཆགས་དུས་ང་ཚོ་ད་རླུང་རྟ་རུ་ཅིག་འདི་སྒོ་ཕྱེ་ཟེར་དོ། ཏང་དེ་ཡང་འགྲོ་གི་ཡོད་ད། ད་དེ་ཡང་འཛུལ་ཡོད་དེ་ཡང་འཛུལ་ཡོད་དེ། ཕ་གི་མ་རེད་ད། ཁ་ཚང་ཕ་གིར་སོང་ཙང་འདི་མ་རེད་ཤིང་འདི་རེད་ཤག་ད་འགྲོ། སྒོམ། འདི་མ་ཅིག་འགྲོ། ཕ་གི་ནང་འགྲོ་ར་ཕ་གི་ནང་འགྲོ། བཞུགས་ལ་དོ། མཚམས་ཁང་མཚམས་ཁང་ལ་འདི་ལ་ག་རེ་རེད། ཨ་སུ། འདི་ག་རེ། སྒྲུབ་ཁང་སྒྲུབ་ཁང་། སྒྲུབ་ཁང་ཨ་ལེ། སྒྲུབ་ཁང་སྒྲུབ་ཁང་གཉིས་ལོག་རེད། ཚང་མ་དེ་ས་བླ་མ་མཚམས་བཞུགས་ས། ཨ་ལེ། འོ་འདི་ད་ཤེས་རབ་གླིང་ད་ལྟ་དེ་དགོན་པ་དེ་གའི་ལ་དེ་ལམ་ཁ་ཁུག་ཀྱོག་འདྲ་ཞིག་རེད། ད་ད་སུ་སྐད་ཆ་དྲིས་པ་ཡིན་ན་ཨ་ནི་ཚང་མ་གསུང་འདུག་ཨ་ནི་དེ་བླ་མ་དེ་བླ་མ་དང་དགོན་པ་དང་རྩ་ཆེ་ཆེ་ཆེ་རྗེས་ཨ་ནི་ཁུག་ཀྱོག་དེ་ལ་འདི་ལྷག་དེ་བ་དེ་ཚོ་ཡིན་དེ་ཚོ་ཡིན་གཅིག་མིན་གཅིག་མཇལ་དགོས་རེད། རྩ་ཆེན་པོ་ཞེ་པོ་རེད། ཨ་ནི་ལོ་གསུམ་ད་དུང་མཚམས་བཞུགས་མཁན་སྐུ་མཚམས་བཞུགས་དེ་ནས་མང་པོ་དེ་ལ་བཞུགས་ཙང་བྱིན་རླབས་ཆེན་པོ་ཞེ་པོ་རེད། དེ་ཚོ་ཡིན་གཅིག་མིན་གཅིག་མཇལ་དགོས་རེད་ཟེར་ནས། བླ་མ་ཆེན་པོ་དེ་འདྲ་དེ་གསུངས་ནས་ནི་ང་ཚོ་དེ་ཚང་མ་མཇལ་ཁ་ཡག་པོ་རབ་ཏུ་ཁ་ཐུག་དེ་ལ་ཨ་ནི་སྒོ་ཕྱེ་བའི་ཁ་ཐུག་ནས་ཁྱེད་ཡང་ཡང་སྒོ་ཕྱེ་གི་མ་རེད་ཟེར། ད་རེས་ཁྱེད་རང་ཚོ་ས་དུ་ས་ནམ་རེད་ད། ད་རེས་མཇལ་ཁ་འགྲོ་ད་སྒོ་ཕྱེ་རྒྱག་ཡོད་ད་ཟེར་ཨ་ནི་དེ་ཟེར་གསུངས་སོང་། ཨ་ནི་དེ་མཇལ་ཁ་ཡག་པོ་རག་སོང་ཞུ་ཡིན། མི་ན་དེ་ནས་བྱས་ན་ན་སི་གི་ར་ལོ་གསུམ་ད་ཟླ་བ་གསུམ་པའི་ཆུང་མ་རེད་ན་ཨམ་ཆི་ཕི་ནས་པྲ་པ་པྲོ་ལ་ནས་ཨམ་ཆི་ལས་འོང་རེད་རྒྱ་གར་ཨམ་ཆི་ཁོང་ཚོ་ན་ཡིན་ནས། འོ་འདི་ལིག་ར་ཁོང་ཚོ་ཚང་མ་མི་འདྲ་ཚོང་ཁང་ཞིག་ནང་ལ་འཛུལ་གི་རེད། ཁོང་ཚོ་མི་གཞན་པ་ཚོ་མཐོང་ཆོག་གི་འདུག་མི་ནད་པ་དེ་གཅིག་པུ་ལྟ་མ་ལོག་འགྲོ་གི་འདུག་མ་བྱན་ཅིག་ཡོད་རེད། འོ་འདི་ཡར་མ་འགྲོ་ཆོག་རེད། ནང་ལ་ཁོང་ཚོ་སྒོ་ལྟ་མཁན་ཅིག་ཡོད་རེད། འོ་འདི་ད་ཨ་ནི་དགོན་པ་འདུག་ཨ་ནི་གི་འདི་འདུག་སྒྲུབ་ཁང་འདི་འོ་འདི་ད་འདི་ཀ་ལྟ་དགོས་རེད། ཨོ་སྐྱབས་ཅི་མ་ཤེས། སྒོ་གང་ཆུ་རེད། སྒོ་ལག་པ་གང་ཆུ་རེད། ལག་པ་ལག་པ་ལག་པ་གང་ཆུ་རེད། གུཌ། སྒོ་གང་ཆུ་རེད། སྒོ་སྒོ་གུཌ། དཔེ་ཡག་པོ། ཨོ་མ་ནི་ལ་ཡིན་པས། ད་ཨ་ཕ་ཆུ་ནུ་ཚོ་ཨ་ཕ་བུ་རེད་ཀྱ། ཨ་ཕ་ཆུ་ཇུ་ཨ་ཕ་ཆུ་ཨ་ཕ་ཆུ་ཐིག་དེ་ཡག་པོ་ཐིག་དེ། སྔ་མ་འགྲོ་ཡིན་ན་ད་ག་ལ་བ་རེད། མི་ཚང་མ་སྒོམ་འདི་ཚང་མ་རི་སྒང་ལ་ད་བྲག་ཕུག་དང་དེ་ནང་རྒྱག་གོ་རོ། ད་ད་ལྟ་ཆ་འདུག་ད། དེ་མཐུན་རྐྱེན་དཔེ་རེ་ཡག་པོ་སྤྲད་དེ་འདི་གང་ས་འདི་ཚང་མ་སྒོམ་རྒྱག་ས་དོ། མཚམས་དམ་ཡག་དམ་དམ་དུ་ཡོད་ཟེར་ནས་ཞེ་དྲག་རྒྱ་གར་ཡུལ་དཀོན་པོ་འདུག་ཨ། ད་མཚམས་མ་གྲོལ་ཟེར་ནས་རྒྱ་གར་ཡོང་ན་སྟབས་བདེ་བ་བྱེད་ཆོག་ར། མི་དེ་དཀོན་པོ་ཡོང་གི་འདུག་ཁ་སང་བ་ད་དཀོན་པོ་ཡོང་གི་འདུག་ད་ཧ་གོ་མ་ར་དེ་ཟེར་ན་ཁ་ཤས་ནི་སླེབས་ས་མེད་པའི་ཞེ་དྲག་ཞེ་དྲག་ཧ་གོ་མ་ར། ད་མཚམས་དམ་བདེ་བ་བྱེད་ར་ཡོད་ན་དེ་སླེབས་མ་རེད། སྤྱིར་བཏང་བི་རི་གཞིས་ཆགས་དང་ཅོན་ཏར་གཞིས་ཆགས་དང་ཚང་མ་ཕྱི་ལོགས་ཀྱི་ཡ་སོ་ར་ཀ་དང་དོན་བྱེད་དུ་སླེབས་ཡོད། ད་ནང་ལོགས་བསྡམས་ཡོད་ཅེས་ཟེར་ཡོད་ཅེས་ལ་སླེབས་ཡོང་འདུག་ང་ཚོ་གི་དང་པོ་བོད་ཀྱི་བླ་མ་གསུང་བ་མ་ཤེས། ང་ཚོ་འདི་མཚམས་མི་འདི་སྒྲུབ་བསྡད་ཤག་བྱེད་ཀྱི་འདུག་ཁོ་རང་ལགས་སོ། ད་ད་རེས་ཁོ་ཚོ་དུས་ཚོད་དཔེ་ཡག་པོ་སླེབས་ཤག་ཁྱོད་རང་ཚ་ཁམས་ཀྱི་རྗེས་ཤག་ད་པུ་ར་དེ་ཚོ་ཚར་ཚར་ནས་སྟོང་པ་རེད། ཁྱོད་རང་ཚོ་ཡང་ནང་ལ་འཛུལ་ཆོག་གི་རེད་ཟེར། ཨ་ནི་ལགས་སོ་སྒོམ་བྱེད་ར། ཨ་ནི་དེ་ག་རང་རྒྱག་ར། ཨ་ནི་ལགས་སོ་ལགས་སོ་སྒོམ་རྒྱག་སྟངས། ལགས་སོ་ལགས་སོ་ལགས་སོ། རྒན་ད་ལྟ་ལོ་གསུམ་དང་ཟླ་གསུམ་ཚར་རེད། ཨ་རེད། ལགས་སོ་ལགས་སོ། ཇི་ལྟར་ངས་ང་ཚོ་སྒོམ་རྒྱག་ས་དེ་ཡ་སྒོམ་ཙམ་མེད་ས་ཡོད་ར། དེ་མ་རེད། མ་རེད། མ་འོ་ལ་ད་དེ་ཇི་ལྟར་གི་དེ་ཡོད་མ་རེད། མཚམས་ཁང་དེ་ནང་ལོགས་ལ་ད་མཚམས་བཞུགས་མཁན་མི་གཅིག་འདུག་ཡ། ཁོ་རང་རྒན་གཅིག་འདུག་ཁོ་རང་འགྲེལ་བཤད་ངོ་ནས་དཔེ་ཡག་པོ་རྒྱག་སི་ཡ། མཚམས་རྒྱག་སྟངས་དེ་སྔོན་མ་མ་རྒྱག་སྔོན་ལ་ག་རེ་ག་རེ་བྱེད་ཀྱི་ཡོད་ད་འགྲེལ་བཤད་ཚང་མ་གི་ངས་བི་ཌི་ཡོ་རྒྱག་ར་ཁོ་འཚེར་སྣང་རུ་བྱེད་ཀྱི་འདུག་ད་འདི་ག་མཉམ་དུ་ཁོ་རང་གཉིས་ཀྱི་དུག་ལོག་གཟན་དེ་འདྲ་གྱོན་མི་འདུག་འདི་ཏོག་ཙམ་འཚེར་པོ་རུ་བྱེད་སོང་། ད་འདི་སོང་ཙང་བི་ཌི་ཡོ་ཆ་ཚང་རྒྱག་མེད། མཚམས་ཁང་ཐོག་འགྲེལ་བཤད་དངོས་གནས་ངོ་དཔེ་ཡག་པོ་རྒྱག་མཚམས་ག་འདྲས་བཞུགས་དགོས་ད་ཁོ་རང་ཉི་མ་འདི་ལ། ཁོ་ཚོ་ལོ་གསུམ་ཟླ་གསུམ་ཨ་ནི་མཚམས་རྒྱག་གི་འདུག་པས། ཁོ་རང་མི་མཐོང་ཡ་མེད། མི་མཐོང་མཐོང་ཆོག་ཡ་མ་རེད་འདུག་པས། ཁོ་ནང་ལོགས་འཛུལ་ནས་བསྡད་དགོས་ཟེར། འདི་ཡང་ཛི་ར་རོ་ཏེ་ཟེར་ཁྲིད་འགྲོ་བྱེད་བྱེད་དགོས་ཟེར། དེ་པ་ར་པ་ར་ལ་ཡོད། ཨ་ནི་དཔེ་ཡག་པོ་འདུག་ཡིད་དགའ་བོ་བྱུང་སོང་། སོ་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 ཆེན་པོ་རུ་སོ་སོ་ཚོར་ཡ་བྱུང་བ། ག་རེ་ན་ད་ང་རང་རོ་ཙ་ཧང་མ་སི་ད་སུ་སུ་ལ་སུ་གིས་སོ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 ་བསམ་ས་ཡོད་ན་ཤེས་ཀྱི་མ་རེད་བ། ཨ་ཅག་ཚོ་དེ་ལས་འདི་ཡིན་གྱི་ཡིན་སྲིད་ཀྱི་རེད། ང་རང་རོ་ཞིག་ན་ད་སོ་སོ་དེ་ཤི་ཁ་ལོ་རེད། སོ་སོ་མི་ཡོད་ཀྱི་རོ། གང་ཟེར་ན་འདི་མཚམས་ཁང་འདི་དང་འདི་བིར་དང་ཅོན་ཏར་ནང་ལོགས་ལ་ཡོད་མཁན་མི་མང་པོ་ཞིག་མཇལ་བྱུང་མི་འདུག་ཧ་གོ་མ་རེད་ཟེར། རྩ་ཆེན་པོ་ཞིག་རེད་འདུག་ད་རྩ་ཆེན་པོ་འདི་ཆ་ཚང་རྩ་ཆེན་པོ་ཡིན་ནའི་ད་རྩ་ཆེན་པོ་རུ་ཆགས་བསྡད་ཀྱི་རེད་འདི། དགའ་བོ་བྱུང་སྐྱིད་པོ་བྱུང་། ཡ་ད་ད་ལྟ་འདི་ང་ཚོ་སྟུ་པ། ཤེས་རབ་གླིང་གི་སྟུ་པ་ལ་བསྡད་བསྡད་ཡོད་དེ་ལ་སྐྱིད་པོ་བྱས་ནས། འདི་རྗེས་ལ་ད་ང་ཚོ་སི་ཏུ་རིན་པོ་ཆེ་མཇལ་ཁ་བཏང་གི་རེད་འགྲོ་ཅེས་གསུང་གི་འདུག་འདི་ཐོབ་ན་འདི་ལ་ཡག་ག་རེད་བ་ད། འདི་འདྲ་རུ་ཅིག་རེད། ད་ང་ཚོ་དེ་པ་ར་ཊ་རུ་ཅིག་ཨ་ལུ་པ་ར་ཊ་རུ་ཅིག་ཟ་འོ་སོང་། ཨ་ལུ་པ་ར་ཊ་མ་ཟ་འོ་སོང་འགྲོ་ས། ये हम आए हैं ये स्तूपा के बिल्कुल नज़दीक। འདི་ག་རང་ཁོ་སྟུ་པ་དེ་རོ། པ་ར་ཊ་དཔེ་ཡག་པོ་ཟེར། པ་ར་ཊ་ཟ་བིར་དེ་བ་ནི་ཁོ་ཡོང་འདུག་པ་ར་ཊ་དཔེ་ཡག་པོ་རེད། ད་ཁོ་པ་ར་ཊ་ཟ་ཡིན་པ། आज हम खा रहे हैं। आपका उस्ताद जी, आपका नाम? मेरा नाम बोल, अपना करण। अपना नाम बोल रहे हैं ना? सतीश। हाँ? सतीश। सतीश। बहुत शर्मीले लग रहे हो मेरे ख्याल से। हाँ? शर्मीले लग रहे हो मेरे ख्याल से। मशहूर, हम अच्छा बोल रहे हैं आपके बारे में। नहीं, परांठा बढ़िया मिलता है यहाँ पे, तभी तो हम आए यहाँ पे। वो भी हमारे एक भाई ने बोला है, तभी तो आए हैं। परांठा पे शिम्बो होता है, चटनी भी है ना? सब कुछ नहीं। वाह, अभी परांठा देखते हैं परोस के। ཞིམ་པོ་འདུག་པ་འདྲ། ཨ་མ། ཞིམ་པོ་འདུག་ཨ། ཞིམ་པོ་འདུག་པ་ད། अलग यूनियन टेरिटोरी है ना। ये हमारा छत्तीसगढ़ का परांठा। चाय ये। ག་པར་ཕེབས་པ་རེད་ད། ཨ་སུ་ཁྱོད་ག་པར་ཕེབས་དེ། ང་སི་ཏི་དགོན་པ་ལ་འགྲོ་གི་ཡོད། ཨ་ནི། སི་ཏི་རིན་པོ་ཆེ་མཇལ་ག་ལ་འགྲོ་གི་ཡོད། ཨ་ལེ། འཚོ་བ་དེ་ག་འདྲ་འདུག་འཚོ་བ་ཡག་པོ་འདུག་ཨ་ལེ། བདེ་པོ་ཡིན། ད་སྔོན་མ་ད་ལོ་ཁ་ཤས་ཤིག་ལ། ལོ་ད་82་ཡིན་ས་རེད། ཨ་ལེ་ལེ་ལེ། ད་ད་ལྟ་འཁར་རྒྱུག་འཁྱེར་ཡ་དེ་ད་དུས་ཚོད་སླེབས་ཚར་འདུག་ད་ལོ་90་རེད་ཚར་རེད་ད། ཨ་མ་ཤི་ལོ་ཁོ་ཡང་འཁར་རྒྱུག་འཁྱེར་མེད་འཁྱེར་མེད་ལ་འདུག་ག་རེ་ན་འདི། ཨ་མ་ལོ་ཆུང་བ་ཡིན་རེད། ལོ་གཞོན་པ། ཨ་མ་ལོ་གཞོན་པ་ཡིན། ན་ཚ་ཉུང་བ་ཡིན། ག་ག། ང་པུས་མོ་མང་བ་ན་ཡོད། ཨ་མ་པུས་མོ་ཉུང་བ་ན་ཡོད། ཡིན་པ་རེད། ཡིན་པ་རེད། ད་མཇལ་ཁ་དེ་འདི་ཡར་འགྲོ་ཡ་ཟེར་སོང་། འདི་ནི་ཡར་བཏང་ཡ། འདི་ནི་ཡར། ནང་ལོགས་ལ་བི་ཌིའོ་ནང་ལོགས་བི་ཌིའོ་རྒྱག་ཆོག་མ་རེད་དོ། འདིར་རྒྱག་ཡ་ད། ཚང་མ། མཇལ་ཁ་དེ་འདི་ལ་བི་ཌིའོ་རྒྱག་ཆོག་མི་འདུག་རྒྱ་ནག་ཁ་ད་ཡ་མར་བལྟས་ཚེ་ཁོ་རང་དགོངས་པ་ཞུས། རིན་པོ་ཆེ་ཆ་ཚང་པར་རྒྱག་གི་ལས་རོ། མ་རེད། རིན་པོ་ཆེ་མཉམ་དུ་པར་རྒྱག་རོ། མཉམ་པོ་རྒྱག་ཡོད། བཀའ་བརྒྱུད་རིན་པོ་ཆེ་ཚང་མ་ཡག་པོ་རེད་ནི། ཡག་པོ་འདུག་ཐོ་ཞི་བ་རེད་དོ། Wow, what a beautiful. ལགས་སོ། ལགས་སོ། ད་དུ་ཀུན་པས། ད་འགྲོ་མེད། འགྲོ་འགྲོ། ཆི་བོ། ཨ་ཡི་དོ་ལེ། ཨ་ཡི་དོ་ལེ། ཨ་ལེ་ཡག་པོ་དེ་ཨ། མེད། ང་ཡག་པོ་དེ་ཨ། ཇེ་མང་དེ་མཉམ་དེ། ད་དུ་མི་དེར། ཨོ་ད་རི་གང་དོ་དེ་པེ་ར་གླིང་ཐོན་མི་འདུག इल्लू रोड पहुंच गया भाई, इल्लू रोड। མར་ཅི་ད་འདྲེ་དོ་དེ་ཏང་དུ་དུ་ནི་པར་ད་འགྲོ་དེ་ར་འདྲེ་ཤིན། སྙིང་རྗེ་ལ་དོ། ཨོ་ར་མང་ལུག་མང་ལ་ཝའོ། ཕ་ཆུ་དགའ་སྐྱིད་ལ་སོ་མ་རྒྱག་ཝའོ།